ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་10ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་གཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཧེ་ད་དེ་རིང་རང་ད་ལྟ་ཧེ་ད་སྤྱི་ཟླ་10པའི་ཚེས་10གི་ཉིན་ཚོ་ལ་ཨ་ནི་ཡུ་རོབ་རྒྱལ་ཁབ་ཧེ་ད་ནོར་ཝེ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཧེ་ད་ནོར་ཝེ་ཞི་བདེ་གཟེངས་རྟགས་སྤྲད་མཁན་དེ་ད་ཅིག་ཚོགས་པ་དེ་ངོས་ནས་ད་དེ་རིང་དེ་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལོ་དེ་ད་2025ནང་ལ་དེ་ད་ཅིག་ནོར་ཝེ་ཞི་བདེ་གཟེངས་རྟགས་རག་མཁན་གྱི་ད་ཅིག་འོས་མི་དེ་སུ་ཡིན་མིན་དེ་རིང་གང་ལ་གང་ལྟར་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་ཆོག་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་སོང་། ཨ་ནི་དམིགས་སུ་བཀར་བྱས་ད་ད་ལོ་དེ་ད་2025དེ་ད་ཅིག་ནོར་ཝེ་ཞི་བདེ་གཟེངས་རྟགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལོ་དེ་ད་2025དེ་ད་ཅིག་ནོར་ཝེ་ཞི་བདེ་གཟེངས་རྟགས་ནང་ལ་གང་ལྟར་བས་ད་ཅིག་ཞི་བདེ་གཟེངས་རྟགས་རག་མཁན་གྱི་འོས་མི་གལ་ཆེ་བོ་ཅིག་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཡིན་པའི་དེ་འདྲའི་གང་ལྟར་བས་གླེང་སློང་མང་པོ་ཞེ་པོ་ཕྱིན་པ་དེ་འདྲའི་གནས་ཚུལ་མང་པོ་ཐོན་ཡིན་པ། དཔེར་ན་གླེང་སློང་བྱེད་མཁན་དེ་ད་མི་གཞན་པ་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ངོས་ནས་ད་གང་ལྟར་གླེང་སློང་ཞེ་པོ་བྱེད་ཀྱི་ཡོད། ད་གང་ལྟར་ཁོ་རང་གིས་ད་ཅིག་དམག་མང་པོ་ཞེ་པོ་ཅིག་ཐག་གཅོད་བྱས་ཏེ་གང་ལྟར་དཀའ་ངལ་མང་པོ་སེལ་བར་བརྟེན་བྱས་ཨ་ནི་ཁོ་རང་ལ་ད་ཅིག་ནོར་ཝེ་ཞི་བདེ་གཟེངས་རྟགས་དེ་རག་གི་ཡོད་ཡ་མ་གང་ལྟར་རག་གི་ཐོབ་ཐང་ཡོད་པའི་དེ་འདྲའི་གང་ལྟར་བས་གླེང་སློང་མང་པོ་ཞེ་པོ་བྱས་ཡིན་པ། དེ་ནས་གླེང་སློང་བྱས་པ་ནང་ལྟར་གྱི་ད་ལོ་གང་ལྟར་2025ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཊམ་རག་མ་སོང་། འོ་དེ་འདྲ་སོང་ཙང་དེ་ཡང་ག་རེ་བྱས་ནས་རག་ཡ་མ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་བརྙན་ཐུང་ནང་ལ་ཨ་ནི་ཡང་གང་ལྟར་ཅིག་ཐུང་ཐུང་ཅིག་ག་བཤད་ན། ད་དེ་ཡང་ད་ལོ་དེ་ད་2025དེ་ད་ཅིག་ནོར་ཝེ་ཞི་བདེ་གཟེངས་རྟགས་རག་མཁན་གང་ལྟར་ཅིག་འོས་མི་དེ་སུ་ཆགས་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་དེ་ད་ཝེ་ནེ་ཛུ་ལ་ལབ་མཁན་ཅིག་གང་ལྟར་ཅིག་ཡོད། ད་འདི་དེ་ད་རྒྱལ་ཁབ་ཞིག་ནང་ལ་ཡོད་རྒྱུ་དེ་ད་ཅིག་གང་ལྟར་ད་ཅིག་བུད་མེད་ཅིག་གང་ལྟར་ཅིག་རེད་ཤག་ད་མོ་རང་འདྲ་བོ་ཆ་བཞག་ན་ཡང་གང་ལྟར་ཆབ་སྲིད་ནང་ལ་ཞེ་པོ་བཙུགས་དེ་ནས་ཨ་ནི་གང་ལྟར་ཅིག་གང་ལྟར་འགྲོ་བ་མིའི་ཐོབ་ཐང་སྒང་ལ་ཞེ་པོ་ཅིག་གང་ལྟར་ཤུགས་རྒྱག་མཁན། ཨ་ནི་དམངས་གཙོ་སྒང་ལ་ཞེ་པོ་ཤུགས་རྒྱག་མཁན་དེ་འདྲའི་གང་ལྟར་བས་ད་ཆབ་སྲིད་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་མོ་རང་འདྲ་བོ་ཆ་བཞག་ན་གང་ལྟར་མོ་རང་གི་མི་ཚེ་གང་ཚ་འདྲ་བོ་ཅིག་གང་ལྟར་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དེ་གི་མཉམ་དུ་གང་ལྟར་ཅིག་གང་ལྟར་མི་མང་གི་དཀའ་ངལ་སྒང་ལ་གང་ལྟར་ད་ཅིག་ལས་ཀ་བྱེད་མཁན་དེ་འདྲའི་གང་ལྟར་བས་ད་ཆབ་སྲིད་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ག་རེ་ཟེར་དེ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཧུ་མེ་ནི་ཊི་ལབ་རོགས། འོ་ད་དེ་འདྲའི་གང་ལས་ཀ་ཞེ་པོ་བྱེད་མཁན་དེ་འདྲའི་གང་ལྟར་བས་ཆབ་སྲིད་པ་འདྲ་བོ་ཅིག་རེད་ཤག་ཨ་ནི་མོ་རང་གི་མིང་ལ་མ་རི་ཨོ་ཀོ་རི་ན་མ་ཆོ་ཏོ་ལབ་ནས་དེ་འདྲའི་གང་ལྟར་བས་ད་བུད་མེད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དཔེར་ན་མོ་རང་ལ་དེ་འདྲ་ད་ཅིག་ད་ལོ་དེ་ད་ནོར་ཝེ་ཞི་བདེ་གཟེངས་རྟགས་ཐོབ་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་འདི་ད་ལྟ་ཝེ་ནེ་ཛུ་ལ་རྒྱལ་ཁབ་ལ་ཆ་མཚོན་པ་ན་གང་ལྟར་སྔོན་མ་ནས་དེ་རེད་ད་ཅིག་སྲིད་དབང་སྒེར་གཅོད་ཀྱི་ཞེ་པོ་ཟིན་བསྡད་འདུག་ད་གང་ལྟར་མི་གཅིག་གིས་དབང་ཆ་ཟིན་པའི་དེ་འདྲའི་དཀའ་ངལ་ཞེ་པོ་ཅིག་འདུག་འོ་དེ་འདྲའི་སྐབས་སུ་ད་མོ་རང་རྦད་དེ་ཡ་གང་ལྟར་མི་གཞན་མ་སུ་གང་བྱེད་མ་ཐུབ་པ་ཅིག་མོ་རང་གིས་བྱས། ཡང་མ་གང་ལྟར་མོ་རང་ཡར་ལངས་བྱས་རྦད་དེ་དེ་ལ་ངོ་རྒོལ་ཞེ་པོ་བྱས་དེ་འདྲའི་གང་ལྟར་བས་ད་ཅིག་བུད་མེད་བློ་ཁོག་ཆེ་བོ་ཞིག་རེད་འདུག་རོ། ད་རྡོག་རྡོག་བྱས་ན་གང་ལྟར་ད་ཅིག་གཞན་པ་ཁ་གྲག་མ་ནི་མོ་ཡིས་གྲག་ཡོད་བ། ཨ་ནི་གཞན་པ་གི་ལས་འགུལ་སྤེལ་མི་ནུས་ཅིག་མོ་རང་གིས་སྤེལ་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་འདི་ཁ་གྲག་ག་ཡིན་ན་ཡང་གང་ལྟར་ལས་འགུལ་སྤེལ་ཚང་མ་ཞི་བདེ་གི་ཐོག་ནས་སྤེལ་གྱི་འདུག་བ། ཞི་བ་གི་ཐོག་ནས། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་མོ་རང་ལ་ཁ་ལོ་ད་ཅིག་ད་ལོ་དེ་འདྲ་ནོར་ཝེ་ཞི་བདེའི་གཟེངས་རྟགས་འདྲ་བོ་དེ་གང་ལྟར་ཅིག་སྤྲད་བྱས། ད་དུང་དེ་ལྟར་མོ་རང་གི་ལོ་རྒྱུས་འདྲ་བོ་ལྟ་བ་ན་མོ་རང་ད་ཕལ་ཆེར་ཆབ་སྲིད་ནང་ལ་དང་པོ་འཛུལ་ཡས་དེ་2002ནས་འཛུལ་འདུག་ཨ་ནི་འཛུལ་ཚར་རྗེས་ལ་མོ་རང་གིས་དེ་རེད་ད་ཅིག་ཚོགས་པ་ཞིག་བཙུགས་བྱས། ད་དེ་གི་ཚོགས་པ་མིང་ལ་སུ་མ་ཏི་ལབ་མཁན་ཚོགས་པ་ཅིག་རེད་བྱས། ད་དེ་གི་ཚོགས་པ་དེ་དམིགས་ཡུལ་དེ་ག་རེ་འདུག་ད་དེ་གང་ལྟར་ཝེ་ནེ་ཛུ་ལ་ནང་ལ་ད་ཅིག་འོས་བསྡུ་བྱེད་དགོས་ཟེར། འོས་བསྡུ་དེ་གཙང་མ་གཙང་རྐྱང་དྲང་བདེན་གྱི་འོས་བསྡུ་བྱེད་དགོས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་འོས་བསྡུ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཕ་གི་ནང་ལ་འོས་མི་སུ་ལངས་མཁན་ན་ད་ཅིག་དབང་ཆ་ཡོད་རྒྱུ་དང་དངུལ་ཡོད་རྒྱུ་གཅིག་པུ་ལངས་ཙམ་མ་ཡིན་པ་གང་ལྟར་མི་མང་ཚང་མ་འཛུལ་ཞུགས་བྱེད་དེ་འདྲའི་གང་ལྟར་ཐོབ་ཐང་ཆེད་དུ་ཨ་ནི་མོ་རང་གིས་དེ་འདྲའི་ཐོབ་ཐང་ཅིག་གང་ལྟར་བཙལ་ཆེད་དུ་ཨ་ནི་མོ་རང་ཚོགས་པ་ཡང་གང་ལྟར་ཅིག་བཙུགས་ཤག་ཨ་ནི་ཚོགས་པ་བཙུགས་པ་ནང་ལྟར་གང་ལྟར་ད་མོ་རང་གིས་གང་ལྟར་འགན་འཁུར་བྱས་ད་ལྟ་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེ་ད་ཅིག་ཕྱོགས་འགལ་ཚོགས་པ་མང་པོ་ཞིག་གང་ལྟར་མཉམ་དུ་ཁྲིད་བྱས་ད་ཅིག་ཁ་ལོ་སྲིད་དབང་སྒེར་གཅོད་ལ་ངོ་རྒོལ་བྱས། ཨ་ནི་སྲིད་དབང་སྒེར་གཅོད་ལ་ཕར་གང་ལྟར་ད་ཅིག་ཐད་ཀར་ཤོད་ན་གང་ལྟར་ད་ཅིག་དབྱིན་ཇི་སྐད་དང་ཕའིཊ་ལབ་རོགས་དེ་འདྲ་ཞེ་པོ་བྱེད་མཁན་གང་ལྟར་ད་ཅིག་བུད་མེད་ཅིག་གང་ལྟར་ཅིག་རེད་ཤག་དེ་ཙམ་མ་ཡིན་པ་ཕལ་ཆེར་2023གང་ལྟར་ད་ཅིག་འོས་བསྡུ་ནང་ལ་མོ་རང་ལ་ཐོབ་ལབ་ད་རོ། ད་ཡིན་ན་མོ་རང་རྦད་དེ་འོས་བསྡུ་ནང་ལངས་བཅུག་མི་འདུག་ད་གང་ད་ལྟ་གི་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་ཡང་ད་ད་དུང་སྲིད་དབང་སྒེར་གཅོད་འདྲ་བོ་རེད་འདུག་དེ་འདྲ་སོང་ཙང་ནི་མོ་རྦད་དེ་འོས་བསྡུ་ལངས་ཡང་དགོས་ར་མེད་ཟེར་མོ་གང་ལྟར་ད་རྦད་དེ་བཀག་བཞག་འདུག་ད་ཡིན་ན་བཀག་ན་གང་ལྟར་མོ་རང་དེ་འདྲའི་འཛུལ་ཞུགས་བྱས་རྗེས་ཨ་ནི་མོ་རང་ལ་ཕལ་ཆེར་90%གི་གང་ལྟར་འོས་དེར་ཐོབ་ཡོད་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་གང་ལྟར་བཤད་འདུག་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མོ་རང་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཨ་ནི་མི་མང་གི་ཆེད་དུ་དེ་འདྲའི་ལས་ཀ་བྱེད་མཁན་ཅིག་གང་ལྟར་ལས་བྱེད་ཨ་ནི་ད་འདི་གི་ལས་ཀ་དང་ད་ག་སེ་ད་ཅིག་ཁོ་མ་ཡིན་པ་རྦད་དེ་འབུར་དུ་ཐོན་པ་ཞེ་པོ་ཅིག་ཡོད་ད་རྦད་དེ་ད་དེ་འདྲ་ ནོ་བེལ་ཞི་བདེའི་གཟེངས་རྟགས་གང་ལྟར་ཚོགས་པ་དེ་ནས་དེ་ནས་མི་ཞིག་བདམས་པའི་སྐབས་སུ་ད་དེ་མི་དེ་རྦད་དེ་སོ་སོ་གི་མི་ཚེ་གང་ཚ་དེ་འདྲའི་སྒང་ལ་ལས་ཀ་བྱས་དེ་འདྲའི་སྒང་ལ་ལས་སྟངས་བྱས་ནས་གོ་ཡི་འདུག་བ། ད་དཔེར་ན་ཆ་བཞག་ན། ནེལ་སན་མན་ཌེ་ལ་གཅིག་རེད། ཨ་ནི་གོང་ས་མཆོག་རེད། ཨ་ནི་དེ་གི་མཉམ་དུ་མ་ཊིན་ལུ་ཐར་ཀིང་ཁོ་ཚོ་རྦད་དེ་འཛམ་གླིང་ཁོ་རང་ནང་ལ་ད་སྐད་གྲགས་འཛམ་གླིང་ཁོ་རང་ཞི་བདེ་ཡི་ཆེད་དུ་ལས་ཀ་བྱེད་མཁན་ཆགས་ཡོད་རེད། འོ་དེར་སོང་ཙང་ཨ་ནི་མོ་ཡང་དེ་འདྲ་འགྲོ་ཡིན་པ། དཔེར་ན་ཁ་ཟེར་དེ་ཝེ་ནེ་ཛུ་ལ་ཙམ་མ་ཡིན་པ། ཝེ་ནེ་ཛུ་ལ་གནས་ས་གི་དེར་ད་ཅིག་ལེ་ཊིན་ཨ་མེ་རི་ཀ་ལ་རོ་བ་ལྷོ་ཨ་མེ་རི་ཀ་རོ་ད་དེ་ག་ད་ནང་ལ་ཡོད་རྒྱུ་དེ་ད་འཐབ་རྩོད་པ་ཡིན་ན་རེད། ཡང་མ་ག་ད་དམངས་གཙོ་ཆེད་དུ་ལས་ཀ་བྱེད་ཚང་མ་ལ་ག་ད་པས་ད་མིག་དཔེ་ལྟ་མཁན་འདྲ་ཆགས་རེད། དེ་འདྲ་ག་ད་པས་མོ་རང་ལ་ད་ཅིག་གདེང་འཇོག་ཅིག་གང་ལྟར་བྱེད། འོ་དེར་སོང་ད་གང་ལྟར་མོ་རང་ལ་གང་ལྟར་ག་ལོ་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་གལ་གྱི་ག་ལོ་ད་ཅིག་གནད་འགག་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ང་ཚོ་གནད་དོན་གཉིས་པ་དེ་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ག་རེ་ཟེར་དེ་ད་ད་ལོ་ད་ལྟ་2025་གི་དེ་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཨ་ནི་ཨ་རིའི་སྲིད་བློན་ལ་ག་རེ་བྱས་ནས་རག་ཡ། འོ་ད་སྤྱིར་བཏང་ཕལ་ཆེར་ཁོང་ཚོ་གིས་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་མཁན་ཚོགས་པ་དེ་ག་ནས་ད་ཅིག་ཕར་འོས་མི་བདམས་ཡས་དེ་ཕལ་ཆེར་ད་ལོ་སྤྱི་ཟླ་དེ་ཕལ་ཆེར་དང་པོ་ཙམ་བདམས་ཀྱི་ཟེར་ད་རེད་བ། ད་ཡིན་ན་དེ་བདམས་ཚར་ནས་ཅིག་ནི་འགོ་ནས་ཡང་བདམས་ཡས་དེ་གང་ལྟར་ཁག་པོ་འདྲ་བོ་ཅིག་ཡིན་ཟེར། ད་ཡིན་ན་དེ་གི་ད་དཔེ་ཞེ་པོ་ད་ག་ད་དྲ་རྒྱ་བོ་ཏོག་ཙམ་བྱུང་མ་སོང་། ཡིན་ན་ཕལ་ཆེར་དེ་འདྲ་ཅིག་བདམས་ཀྱི་བདམས་ཡས་ཙམ་མ་ཡིན་པ་ད་ད་ལོ་གང་ལྟར་འོས་མི་ནང་ལ་མི་ཕལ་ཆེར་338་ཞིག་བདམས་འདུག་ད་དཔེར་ན་དེའི་ནང་ལ་འོས་མི་ནང་ལ་དཔེར་ན་ད་ཅིག་མི་སྒེར་ཡ་རེད། ཨ་ནི་ཚོགས་པ་དང་གང་ལྟར་ད་འདྲ་མར་མང་པོ་འདུག་གང་ལྟར་ད་ཅིག་ཞི་བདེ་ཞིག་གི་ལས་ཀ་བྱེད་མཁན་ད་མི་སྒེར་ཚོགས་པ་ག་རེ་ཡིན་ཚང་མ་གང་ལྟར་ཁོ་ཚོ་ཅིག་སྤྲད་རོགས། དེར་སོང་ཙང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་དེ་གང་ལྟར་ག་རེ་ཡིན་ནམ་ད་གང་ལྟར་སྤྱི་ཟླ་དང་པོ་གི་རྗེས་ནས་ཨ་ནི་ཨ་རིའི་ནང་ལ་ཨ་རིའི་སྲིད་འཛིན་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སླེབས་རེད་བ། ཨ་ནི་ཌོ་ནལ་ཁྲམ་སླེབས་ཚར་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ནས་གང་ལྟར་ད་ཅིག་འཛམ་གླིང་ནང་ལ་ཡོད་རྒྱུ་དེར་ད་དམག་འཁྲུག་དང་དཀའ་ངལ་མང་པོ་ཞེ་པོ་ཅིག་ད་མེད་པ་ཟིན་ལ་རེད་བ། ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་ལ་ཡ་བྱས་ན་ཕལ་ཆེར་དམག་བདུན་ཙམ་ཅིག་མེད་པ་ཟིན་ལ་ཡོད་རེད་བ། ག་ལ་དཀའ་ངལ་བདུན་ཙམ་ད་དཔེར་ན་ཀམ་བོ་ཌི་ཡ་དང་ཐའི་ལེན་རེད། རྒྱ་གར་དང་པ་ཀི་སི་ཐན་རེད། ཨ་ནི་དེ་གི་མཉམ་དུ་ད་ག་རེ་ཟེར་དེ་ད་གྷ་ཟ་གི་དཀའ་ངལ་དེ་ད་དང་པོ་ད་སེལ་ཚར་རྒྱུ་རོ་ཅིག་རེད་འདུག་ཨ་ནི་དེ་གི་མཉམ་དུ་ད་ག་རེ་ཟེར་དེ་ད་ཨ་ཛར་བྷ་ཇན་དང་ཨར་མེ་ནི་ཡ་རེད། ཨ་ནི་དེ་གི་མཉམ་དུ་ཀོང་གོ་དང་ག་ཚོད་ད་ག་ད་མང་པོ་དེ་དུམ་དེང་ཚེ་ཁོ་ཐག་ཆོད་བྱས་ལ། འོ་དེ་ར་སོང་ཙང་ཨ་ནི་དེ་ར་ལས་ཞིག་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་དེ་གོ་གི་ལ་ག་ལ་ད་ཅིག་ཞི་བདེའི་གཟེངས་རྟགས་དེ་རག་དགོས་ལ་ཡོད་འདུག་དཔེར་ན་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཏམ་བཤད་བྱེད་སྐབས་སུ་ད་ནང་ར་ཡི་འདུག་ད་ངས་དམག་དེ་འདྲ་མང་པོ་ཞིག་མེད་པ་ཟིན་གང་ལྟར་སྲིད་འཛིན་སུ་ཞིག་ཕྱིན་པ་ངས་བྱས་ཡིན་ཟེར། དེ་ར་སོང་ཙང་ང་ལ་དེ་ཡིན་གཅིག་མཁན་ཅིག་ད་དེ་འོས་བབ་ཡོད་བ། ཨ་ནི་དེ་ང་ལ་རག་གི་ཡོད་རེད་ལ་སྐད་བཤད་འདུག་བ། རེད་བ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་དེ་འདྲ་བཤད་ཙམ་མ་ཡིན་པ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དེ་རེད་ད་ཅིག་སྲིད་འཛིན་ག་ལ་གང་འཚམ་གྱིས་དེ་སྒང་ལ་རྒྱབ་སྐྱོར་བྱེད་ཡོད་དོ། དཔེར་ན་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཨ་ནི་དེ་གི་མཉམ་དུ་ད་མདང་དགོང་རང་ད་གྷ་ཟ་དཀའ་ངལ་དུ་ད་སེལ་བའི་བཟོ་རེད་བ། དེར་སོང་ཙང་ཨེ་ཇིབ་ཀྱི་སྲིད་འཛིན་ཨ་ནི་དེ་གི་མཉམ་དུ་པ་ཀི་སི་ཐན་ཨ་ནི་ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཐའེ་ཝན་གྱི་སྲིད་འཛིན་མང་པོས་གང་ལྟར་དེ་སྒང་ལ་ད་ཅིག་རྒྱབ་སྐྱོར་བྱེད་ཡོད་དོ། ཡིན་ན་དེ་འདྲ་རྒྱབ་སྐྱོར་བྱས་ན་ད་ག་རེ་བྱས་རག་ཡ་མ་ལབ་ན་ད་དེ་གང་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་ལབ་མཁན་དེ་ཐེབས་ཐེབས་དེ་གས་མ་རེད་ལབ། ད་དེ་སྤྲད་པའི་སྐབས་སུ་ཕར་ཆ་རྐྱེན་ཞིག་དང་གང་ལྟར་ཕར་ད་ཅིག་ཅིག་ཡེ་ཅིག་ད་གང་ལྟར་ཆ་རྐྱེན་ཚང་མ་དཔེ་གལ་ཆེ་བོ་ལབ་ད་རོ། ད་དཔེར་ན་ད་ཞི་བདེའི་གཟེངས་རྟགས་སྤྲད་མཁན་ཁོ་རང་གི་ད་ག་ད་ཁོ་རང་གི་མིང་ཐོག་ནས་སྤྲད་རེད། ད་ཁོ་སྤྲད་སྐབས་སུ་ཁོའི་ཆ་རྐྱེན་ག་རེ་བསྟན་ཟེར་ན་ད་དང་པོ་དེ་ལ་གང་ལྟར་ད་ཅིག་ད་མི་སུ་ན་གང་ལྟར་ད་རྒྱལ་ཁབ་ཞིག་ན་ཁོ་ཚིག་ཡི་རོ། དེར་སོང་ཙང་རྒྱལ་ཁབ་དེ་ནང་ལ་ད་ཞི་བདེ་གི་ལས་ཀ་ཞེ་པོ་བྱེད་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་རྒྱལ་ཁབ་དེ་གང་ལྟར་དམག་གི་འགྲོ་སོང་ཡིན་ན་གང་ལྟར་དམག་མི་དེ་རྦད་དེ་མར་ཉུང་རུ་བཏང་ཡིན་མདོག་མདོག་གང་ལྟར་ད་ཅིག་དྲག་པོ་སྒང་ལ་ཤུགས་རྒྱག་ག་དེ་ཞེ་པོ་ཞིག་ཉུང་རུ་བཏང་ཐུབ་མཁན་དེ་འདྲའི་མི་ཅིག་དགོས་ཡོད་ལབ་པ་རེད་རོ། ད་དེ་འདྲ་དགོས་ཡོད་སྐབས་སུ་ཨ་ནི་གང་ལྟར་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དམག་དེང་ག་ལ་གང་འཚམ་ད་མེད་པ་བཟོས་ཡིན་ན་དེ་མེད་པ་བཟོས་པ་ན་ད་གང་ལྟར་དེ་གི་ཆ་རྐྱེན་དེ་དུང་ཚང་མི་འདུག་ལབ་པ་རེད། དཔེར་ན་ཆ་རྐྱེན་དང་པོ་དེ་ལ་ད་ཨི་ཟི་རལ་དང་གྷ་ཟ་གི་དཀའ་ངལ་ད་རྦད་དེ་སེལ་ཐུབ་ཡོད་མ་དེ་ནས་གང་ལྟར་ད་འོང་ད་ག་ལ་གང་འཚམ་སེལ་རུ་བ་རོ། ད་དེ་སེལ་ཡོད་པ་ཡིན་ན་ད་ད་རུང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་ངོས་ནས་ཨི་ཟི་རལ་གྱི་གཞུང་དེ་ལ་ད་རུང་ཡང་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་པ་རེད། ད་ནེ་ཐན་ཡ་ཧུ་གཞུང་དེ་ལ་ད་ནེ་ཐན་ཡ་ཧུ་གཞུང་དེ་ཆ་བཞག་པ་ན་ད་གྷ་ཟ་ནང་ལ་མི་ག་ཚོད་བསད་ཚར། ད་རྦད་དེ་མི་ཁྲི་དྲུག་ལས་བརྒལ་བ་བསད་ཚར་བ་དེ་ན་སྤུ་གུ་ག་ཚོད་འོ་དེར་སོང་ཙང་དང་པོ་དེ་གཅིག་འགྲིག་གི་མི་འདུག་ལབ། ད་ཆ་རྐྱེན་རོ། འདི་ཆ་རྐྱེན་གཉིས་པ་དེ་ད་ག་ཟེར་དེ་ད་དེ་ཆ་རྐྱེན་གཉིས་པ་དེ། ད་ད་དུང་ཆ་རྐྱེན་གཉིས་པ་དེ་རེད་ཤག་གང་ཟེར་ད་དེ་ད་སྤྱིར་བཏང་དམག་མང་པོ་ཞེ་པོ་ཅིག་དཀའ་ངལ་སེལ་ཡོད། དེ་ནས་དཀའ་ངལ་སེལ་བ་ནང་ལྟར་གྱི་ག་རེ་ཟེར་དེ་ད་ཁ་ཤས་ཁས་ལེན་བྱེད་མི་འདུག་དཔེར་ན་རྒྱ་གར་དང་པ་ཀི་སི་ཐན་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སེལ་ཡིན་ལབ་ཡོད་དེ་ཡིན་ན་རྒྱ་གར་དེ་ཁས་ལེན་བྱེད་མི་འདུག་དེར་སོང་ཙང་ཨ་ནི་དེ་གི་རྙོག་དྲ་ཅིག་ཡར་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ནི་ཨ་ནི་ཨ་རིའི་བདེ་སྲུང་སྒང་ལ་འགྲོ་སོང་བཏང་ཏིས་མང་རུ་བཏང་སོང་ལབ་རེད། ད་བདེ་སྲུང་སྒང་ལ་འགྲོ་སོང་དང་མཚོན་ཆ་ཚོ་མང་རུ་སོང་ན་དེ་དྲག་པོ་རང་བཞིན་སླེབས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ན་ཨ་རིའི་བདེ་སྲུང་ལས་ཁུངས་མིང་ཁོ་རང་འགྱུར་བ་བཏང་ཚར་བ། ད་ད་ལྟའི་ཆ་ཨ་རིའི་བདེ་སྲུང་ལས་ཁུངས་ལ་བདེ་སྲུང་ལས་ཁུངས་ལབ་ཡོད་མ་རེད། དམག་གི་ལས་ཁུངས་ལབ་ཡོད་རེད་བ། རོ། War Department ལབ། འོ་དེར་སོང་ཙང་ཨ་ནི་ད་ག་རང་ཡིན་གང་ལྟར་ད་ཅིག་ འགྲིག་གི་མི་འདུག་ལབ་གང་ལྟར་ཅིག་ཨ་རེད། ཨ་ནི་དེ་ཙམ་མ་ཡིན་པ་འདི་དཔེར་ན་ག་རེ་ཟེར་དེ། ཨ་རི་གི་དེར་ད་ཅིག་མངའ་སྡེ་ཁ་ཤས་ནང་ལ་ད་ཅིག་ཨ་རི་དམག་མི་བཀྲམ་ཡས་དེ་འདྲ་ཅིག་ད་གང་ལྟར་མངའ་སྡེ་སྲུང་སྐྱོབ་བྱས་དང་མངའ་སྡེ་ནང་བདེ་འཇགས་ཡོང་ཞིག་དམག་མི་བཀྲམ་ཡོད། ད་དེ་ཡང་གང་ལྟར་ཏག་ཏག་བསྡད་ཀྱི་མེད་པའི་དེ་རེད། གང་ལྟར་ཕན་ད་བསམ་ཚུལ་ཤེས་ནས་འདྲ་བོ་ཅིག་གང་ལྟར་ཅིག་ཡོང་འདུག་ཨ་ནི་དེ་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ད་ལྟ་སྲིད་འཛིན་ཆགས་ཚར་རེད་བྱས་ནས། ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཕའི་སྐད་ཆ་གལ་ཆེ་བ་ག་རེ་ལབ་ཟེར་ན། ད་ད་ལྟ་ག་རེ་ཟེར་དེ་ཁེ་ན་ཌ་དེ་ཨ་ནི་ཨ་རིའི་མངའ་འོག་ལ་བཅུག་པའི་སྐད་ཆ་དེ་ཅིག་བཤད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་པེ་ན་མ་ཀེ་ནལ་ཞེས་པ་པེ་ན་མ་རྒྱུག་ཆུ་འགྲོ་ས་ཅིག་ལ་གང་ལྟར་ལམ་པ་ཞིག་ད་དེ་ཨ་རིའི་མངའ་འོག་ལེན་གྱི་ལབ་ཡོད་རེད། ཨ་ནི་དེ་མཉམ་དུ་གྷི་རིན་ལན་དེ་ཨ་རིའི་མངའ་འོག་ལེན་གྱི་ལབ། འོ་དེ་འདྲ་སོང་ད་དེ་ཚོ་གང་ལྟར་ཁོ་ཕྱིའི་རྒྱལ་ཁབ་ས་ཡིན་པའི་སྐབས་སུ་ཨ་ནི་དེ་ཟ་ཡས་ལབ་ཡི་སྐབས་སུ་ཁོ་དྲག་པོ་གི་དེ་རྣམ་འགྱུར་དེ་རང་བཞིན་སླེབས་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་དེ་ཚོ་རག་ཡ་མ་རེད་ལབ་ནས་དེ་འདྲ་གང་ལྟར་ཕའི་བསམ་ཚུལ་ཤེས་ནས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཡིན་ན་གང་ལྟར་དེ་འདྲ་བསམ་ཚུལ་བཤད་ནས་ད་གང་ལྟར་ད་ལོ་ད་ལྟ་2025ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་མ་རག་ཡིན་ན་གང་ལྟར་རྩ་དྲུག་ནང་ལ་རེ་བ་ཞེ་པོ་ཡོད་ལོ། ད་གང་ལྟར་ད་ཅིག་ད་དཔེར་ན་དང་པོ་དེ་ལ་ད་ཅིག་ད་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་དམག་དེ་སེལ་ཐུབ་ཡོད་མ་རེད། ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཞེ་པོ་ཤུགས་རྒྱག་བརྟེན་བྱས་ར་ཤི་ཡ་ཡུཀ་རེན་དམག་ཅིག་གང་སེལ་ཐུབ་ཡོད་ན་དེའི་སྐབས་སུ་བརྒྱ་ཆ་100ད་2026གི་ད་དེ་དཔེ་རེ་བ་ཡོད་ལ། ད་དཔེར་ན་ར་ཤི་ཡ་ཡུཀ་རེན་དམག་དེ་སེལ་ཐུབ་ཡོད་ན་ཌོ་ནལ་ཁྲོམ་ལ་དེ་འདྲ་ད་ཅིག་ཞི་བདེ་གཟེངས་རྟགས་རག་གི་ཡོད། དེ་དཔེར་ན་ཌོ་ནལ་ཁྲོམ་ཁོ་རང་ཁ་གཏད་ཁི་ལིན་ཏན་གྱིས་དེ་ཁ་ཚ་ལབ་ཚར་བ་ད་ཡིན་ད་ཡིན་ལབ་ཡི་འདུག་བ། རང་དེ་ཙམ་མ་ཁ་ན་མི་མང་པོ་དེ་རེ་བ་རྒྱབ་ཚར་སོང་ཙང་ཨ་ནི་ག་ད་2026ནང་ལ་རེ་བ་ཞེ་པོ་ཞིག་ཡོད་ལ། དེ་འདྲ་ད་བསམ་ཚུལ་ཤེས་ནས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི། ད་ཡིན་ན་ཡང་ག་རེ་ཟེར་ད་དེ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་ད་ཅིག་སྤྱི་མཐུན་ཚོགས་པ་ཡང་ཚོགས་མི་ཁ་ཤས་ངོས་ནས་བསམ་ཚུལ་ག་རེ་བཤད་ཟེར་ན། ད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་གཅིག་གལ་དགོས་མེད་པ། ད་ཁྲོམ་གྱི་ཞི་བདེའི་གཟེངས་རྟགས་ཟེར་ན་འགྲིག་གི་ཡོད་ལབ། ད་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་དང་པོ་སྲིད་འཛིན་ལངས་ཡོང་སྐབས་སུ་ཡང་ཞི་བདེ་གི་སྲིད་འཛིན་ཡིན་ལབ་ཀྱི་རེད་བ། གང་ལྟར་ཞི་བདེ་གི་ཆེད་དུ་ལས་ཀ་བྱེད་ལ་འདི་ལབ་པ་ནང་ལྟར་གྱི་ད་ག་ད་དམག་དང་གང་ག་ལ་གང་ས་སེལ་རོགས། དེ་འདྲ་སོང་ཙང་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཙམ་མ་ཡིན་པ་ཁྲོམ་ཞི་བདེའི་གཟེངས་རྟགས་ལབ་མཁན་ཅིག་ཟེར་ན་མ་འགྲིག་ག་ཡ་མ་ལབ་རེད་བ། ད་དེ་དེ་འདྲའི་བཟོ་ཡ་གང་ལ་དཔེར་ན་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་པ་ཟེར་ན་ད་དེ་ཟེར་ན་མ་འགྲིག་ག་ཡ་མ་ལབ། ད་ག་དེ་ཟེར་ན་འགྲིག་གི་ཡོད་སྐད་ཆ་དེ་འདྲ་ཅིག་གང་ལྟར་ཅིག་བཤད་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་མ་རག་ཨ་ནི་དེ་མཉམ་ད་ཅིག་ད་འདིར་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ན་ཞིག་བྱས་ཨ་ནི་ངས་འདུག་སོང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་སང་ཉིན་གནངས་ཉིན་ཡོང་། ཐུགས་རྗེ་གནང་།